མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉན་པོའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་མ་གནས་བརྟན་ཐིག་ནག་ཧན་གྱིས་བརྩམས་ཤིང་ངེས་དོན་རྒྱ་མཚོས་བོད་ཡིག་ཏུ་བསྒྱུར་བའི་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་པར་ཐར་བ་སྤྲིན་དཀར་ལམ་རྙིང་གི་སྨད་ཆ་སྒྲོག་འདོན་ཡེད་རྒྱུ་ཡིན། སྨད་ཆའི་ལེའུ་71པ། རྒྱུད་མང་སྐུད་པ་དམ་སྣོད་ཀྱི་སྒྱུ་རྩལ། དབྱར་གནས་གྲུབ་རྗེས་སངས་རྒྱས་བཅོམ་ལྡན་འདས་ལྷོ་ཕྱོགས་སུ་ཕྱིར་ཕེབས་གནང་ཞིང་། ལམ་བར་དུ་ལོ་ངོ་36གི་ཡར་སྔོན་བཅོམ་ལྡན་འདས་ཀྱིས་བཀའ་དང་པོ་བདེན་བཞིའི་ཆོས་འཁོར་བསྐོར་སའི་གནས་ཏེ། དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་སུ་ཡུད་ཙམ་བཞུགས། ཕར་བལྟས་ཚོད་ལ་ལོ་ངོ་36གི་སྔོན་ཏེ་ཁར་སང་རང་ཡིན་པ་ལྟར་འདུག་ན་ཡང་། དོན་དུ་ནི་དུས་དེ་ནས་བཟུང་འཕོ་འགྱུར་ཆེན་པོ་ཕྱིན་ཡོད་ལ། བཅོམ་ལྡན་འདས་ཀྱིས་ཆོས་འཁོར་དང་པོ་བསྐོར་བ་ནས་བཟུང་ད་བར་དུ། ཆུ་བོ་གངྒཱའི་རྒྱུད་ཀྱི་ཡུལ་གྲུ་གང་སར་དམ་པའི་ཆོས་དར་ཁྱབ་ཆེན་པོ་ཕྱིན་ཡོད། དྲང་སྲོང་ལྷུང་བའི་ཡུལ་མི་ཚོས་ཆོས་འཁོར་དང་པོ་བསྐོར་བའི་དུས་དྲན་སྲུང་བརྩིའི་ཆེད་གནས་དེར་མཆོད་རྟེན་ཞིག་བཞེངས་ཡོད་ལ། དགོན་པ་ཞིག་ཀྱང་བཏབ་སྟེ་དགེ་སློང་མང་པོས་སྒྲུབ་པ་ཉམས་ལེན་གནང་བཞིན་ཡོད། བཅོམ་ལྡན་འདས་ཀྱིས་དེར་ཡོད་དགེ་འདུན་པའི་ཚོགས་ལ་གསུང་ཆོས་གནང་ཞིང་བློ་སྟོབས་སྤེལ་རྗེས། ཡུལ་ག་ཡའི་ཕྱོགས་སུ་བྱོན། དེ་ནས་བཅོམ་ལྡན་འདས་བྱང་ཆུབ་ལྗོན་ཤིང་ལ་གཟིགས་པར་ཕེབས་ཏེ། དེར་ཡུད་ཙམ་བཞུགས་པ་ན། ཁོང་གིས་ལྗོན་ཤིང་དེ་སྔ་མོ་ལས་ཀྱང་མཛེས་སྡུག་ལྡན་ལ། ལྗང་མདོག་གི་རང་བཞིན་དང་ནགས་ཁྲོད་དེར་རྩྭ་ཤིང་མང་པོ་གྲམ་ཐོར་གྱིས་བསྐྲུན་ཡོད་པ་སོགས་གཟིགས། བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་པའི་གནས་དེར་རྒྱལ་པོ་གཟུགས་ཅན་སྙིང་པོས་དྲན་གསོའི་མཆོད་རྟེན་ཞིག་བཞེངས་རྩིས་གནང་བཞིན་པའི་སྐབས་ཡིན། གཞན་ཡང་བཅོམ་ལྡན་འདས་ཀྱིས་གྲོང་གསེབ་པའི་ཕྲུ་གུ་ཚོར་མཇལ་འདོད་ཀྱིས་ཡུད་ཙམ་བཞུགས་པར། སྐབས་དེའི་ཕྲུ་གུ་དག་ཀྱང་ལོ་ངོ་དུ་མའི་གོང་གི་ཕྲུ་གུ་ཚོ་དང་མི་འདྲ་བ་གང་ཡང་མེད། མ་ཧེའི་འཚོ་སྐྱོང་བ་ཁྱེའུ་བཀྲ་ཤིས་ནི་ད་ཆར་དགུང་ལོ་47ལ་སླེབས་ཤིང་། དགེ་འདུན་པའི་ཁྲོད་ནས་ཆེས་གུས་པར་འོས་པའི་དགེ་སློང་རྒན་པ་ཞིག་ཏུ་གྱུར་ཡོད། ཕྲུ་གུ་ཚོས་བཅོམ་ལྡན་འདས་ལ་འབུལ་ཕྱིར་ཤིང་ཏོག་པ་པ་ཡ་མང་པོ་ཁྱེར་ཡོང་ཞིང་། སྐྱབས་འགྲོ་ཡང་ངག་ཐོག་ནས་སྐྱོར་ཐུབ་ཀྱིན་ཡོད། དེ་ནས་བཅོམ་ལྡན་འདས་ག་ཡ་ནས་བྱང་ཤར་ཕྱོགས་སུ་ཞལ་གཏད་དེ་རྒྱལ་པོའི་ཁབ་ཏུ་བྱོན་ཞིང་། རྒྱལ་སར་འབྱོར་མ་ཐག་ཐད་ཀར་བྱ་རྒོད་ཕུང་པོ་རིར་བྱོན་པར་བཙུན་པ་གང་པོ་དང་མཇལ། གང་པོས་ཡུལ་གྲོ་བཞིན་སྐྱེས་སུ། ཁོང་གིས་དམ་ཆོས་འཆད་སྤེལ་བྱེད་པའི་སྐོར་གྱི་གནས་ཚུལ་སྙན་ཞུ་བྱས། དེ་དུས་གནས་བརྟན་གང་པོས་བྱ་རྒོད་ཕུང་པོ་རིར་དགེ་སློང་འགའ་དང་ལྷན་དབྱར་གནས་གྲུབ་ཙམ་ཡིན། གྲོ་བཞིན་སྐྱེས་ཀྱི་གླིང་ཕྲན་དུ་མཆོག་གསུམ་ལ་སྐྱབས་སུ་སོང་བའི་མིའི་གྲངས་འབོར་ཕལ་ཆེར་500ལོངས་ཙམ་འཕེལ་ཡོད། སྐབས་དེའི་ཉིན་རྗེས་མ་དག་ཏུ་བཅོམ་ལྡན་འདས་རྒྱལ་པོའི་ཁབ་ཀྱི་མངའ་ཁུལ་གང་སར་ཆགས་པའི་ཆོས་ཀྱི་བསྟི་གནས་ཁག་ཏུ་གཟིགས་སྐོར་ལ་བྱོན། བཅོམ་ལྡན་འདས་ཀྱིས་དགོན་པ་ཞིག་ཏུ་བཞུགས་སྒོམ་གནང་བཞིན་པའི་མཚན་མོ་ཞིག་ལ། རབ་ཏུ་བྱུང་བ་ཞིག་གིས་མདོ་སྐྱོར་བར། དེའི་ངག་ལ་བརྟེན་ནས་མི་དེར་དཀའ་སྣང་དང་སེམས་ཤུགས་ཆག་པ་ལྟ་བུའི་དཀའ་ངལ་ཞིག་ཡོད་པ་གཟིགས་པས། བཅོམ་ལྡན་འདས་ཀྱིས་རབ་ཏུ་བྱུང་བ་དེས་ཉམས་ལེན་གནང་སྐབས་དཀའ་ངལ་འཕྲད་ཀྱིན་ཡོད་པ་མཁྱེན། ཕྱི་ཉིན་ཞོགས་པར་བཅོམ་ལྡན་འདས་ཀྱིས་ཀུན་དགའ་བོར་བཀའ་འདྲི་གནང་བར། མདོ་སྐྱོར་མཁན་གྱི་རབ་ཏུ་བྱུང་བ་དེ་སོ་ན་ཡིན་པ་མཁྱེན་པས། ཁོང་གིས་ལོ་ངོ་དུ་མའི་གོང་མཉན་ཡོད་དུ་སོ་ན་ལ་ཐུག་པའི་སྐོར་ཐུགས་དྲན་གསོས། དགེ་སློང་སོ་ན་འཕགས་པ་གན་དྷེ་ཡི་བའི་ཞབས་ལ་གཏུགས་ཏེ་བསྙེན་པར་རྫོགས་ཤིང་། ཁོང་གི་གཟིགས་རྟོག་འོག་ཡུལ་ཀུ་རུ་སྒར་དང་རི་བོ་པ་ཝན་ཏིའི་ངོགས་ནས་ལོ་ངོ་དུ་མའི་རིང་སློབ་གཉེར་གནང་། ཁོང་ནི་ཕྱུག་བདག་ཁྱིམ་ཚང་ཞིག་གི་སྲས་ཡིན་པ་དང་། ཡ་རབས་ཤིང་རིག་རྩལ་ལྡན་པ་ཞིག་ཡིན་ན་ཡང་། སྐུ་གཟུགས་སྐྱོ་ཙམ་ཡོད་པས། ཁོང་གིས་དགེ་སློང་གི་འཚོ་བ་དེ་ཉིན་རེ་སེབ་ཐུན་གཅིག་ལས་མེད་ཅིང་། མཚན་མོར་ཤིང་དྲུང་དུ་ཉལ་དགོས་པའི་འཚོ་བར་བཟོད་བསྲན་གྱི་འབད་པ་ཆེན་པོ་བསྟེན་དགོས་ཁེལ་ཡོད་ན་ཡང་། ཉམས་ལེན་ལ་ཧུར་བརྩོན་བྱེད་རྒྱུར་བར་ཆད་གང་ཡང་བྱུང་མེད། ལོ་གཅིག་གི་རྗེས། ཁོང་གི་སློབ་དཔོན་གྱིས་སངས་རྒྱས་བཅོམ་ལྡན་འདས་ལ་མཇལ་ཕྱིར་ཁོ་རང་མཉན་ཡོད་དུ་ཁྲིད་ཕེབས། མཉན་ཡོད་ནས་བཅོམ་ལྡན་འདས་ལ་ཐོག་མར་མཇལ་སྐབས་ཁོང་གིས། སོ་ན། ཁྱེད་ཀྱི་སྐུ་གཟུགས་བདེ་བོ་ཡིན་ནམ། ཁྱེད་ཀྱིས་ཉམས་ལེན་དང་བསོད་སྙོམས་ལ་ཕེབས་རྒྱུ། དམ་ཆོས་འཆད་སྤེལ་བྱེད་རྒྱུ་སོགས་ལ་དཀའ་ངལ་འཕྲད་བྱུང་ངམ། ཞེས་གསུངས་པར་སོ་ནས་ཞུས་པ། བཅོམ་ལྡན་འདས་ང་རང་བདེ་ཐང་ཡིན། དེ་ཚོའི་སྐོར་ལ་དཀའ་ངལ་གང་ཡང་འཕྲད་མ་བྱུང་ཞེས་ཞུས། དེའི་མཚན་མོར་སངས་རྒྱས་བཅོམ་ལྡན་འདས་ཀྱིས་ཀུན་དགའ་བོར། སོ་ན་ལ། ངའི་སྤྱི་བོར་ཉལ་ས་བཟོས་ཤིག་ཅེས་བཀའ་གནང་བ་ལྟར། ཀུན་དགའ་བོས་དེ་རུ་མལ་ཁྲི་ཐོལ་བ་ཞིག་བཞག་མཚན་མོ་དེར་བཅོམ་ལྡན་འདས་ཀྱིས་གཟིམ་ཁང་ཕྱི་རོལ་དུ་ཏིང་ངེ་འཛིན་ལ་མཉམ་པར་བཞག་སྟེ་ཞོགས་པའི་ཆུ་ཚོད་3བར་དུ་བཞུགས་པ། སོ་ན་ཡིས་ཧ་གོ་བས། ཁོང་མཚན་གང་གཉིད་མ་ཁུག་དེ་ནས་བཅོམ་ལྡན་འདས་གཟིམ་ཤག་ཏུ་ཡར་འཛུལ་ཏེ་སོ་ན་ལ་སྨྲས་པ། ཁྱེད་ད་དུང་གཉིད་ཁུག་མེད་དམ། ཞེས་གསུངས་པར་སོ་ན་ཡིས། ལགས་མེད། ང་ད་དུང་གཉིད་མ་ཁུག་པར་བསྡད་ཡོད། ཅེས་ཞུས་པར་བཅོམ་ལྡན་འདས་ཀྱིས། ཁྱོད་གཉིད་མ་ཁུག་ན། ཅིའི་ཕྱིར་བློ་འཛིན་བྱས་ཟིན་པའི་ ཚིགས་བཅད་འགའ་རེ་མི་སྐྱོར་བ་ཡིན། ཞེས་གསུངས། དེ་ནས་དགེ་སློང་ཚོ་ནས་དབུགས་འབྱུང་རྔུབ་ཀྱི་གདམས་པའི་མདོ། ཚིགས་བཅད་16་མ་དེ་སྐྱོར་བར། ཁོང་གི་སྐད་གདངས་ནི་དྲིལ་བུའི་སང་སྒྲ་ཇི་བཞིན་གསལ་ཞིང་དྭངས། དེ་ལྟར་ཚིག་ལ་ནོར་འཁྲུལ་དང་ཆད་ལྷག་གང་ཡང་མེད་པར་སྐྱོར་བ་ན། བཅོམ་ལྡན་འདས་ཀྱིས་ཁོང་ལ་བསྔགས་པ་མཛད་དེ་སྨྲས་པ། ཁྱེད་ཀྱིས་ཧ་ཅང་ཡག་པོ་སྐྱོར་སོང་། ཁྱེད་ལ་རབ་ཏུ་བྱུང་ནས་ལོ་ཅི་ཙམ་ཕྱིན། ཞེས་གསུངས་པར་སོ་ནིས་ཞུས་པ། བཅོམ་ལྡན་འདས། ང་རབ་ཏུ་བྱུང་ནས་ལོ་གཅིག་ཙམ་ཕྱིན། དེ་སྔོན་དབྱར་གནས་ལ་ཐེངས་གཅིག་བསྡད་མྱོང་། ཞེས་ཞུས་བྱུང་བ་དེ་ནི་སོ་ན་བཅོམ་ལྡན་འདས་ལ་ཐོག་མར་མཇལ་བའི་སྐོར་རེད། ཐེངས་འདིའི་བཅོམ་ལྡན་འདས་ཀྱིས་སོ་ནིས་སྐྱོར་བའི་ཚིགས་བཅད་དེ་གསན་རྗེས། ཁོ་ལ་ཉམས་ལེན་ཐོག་ཏུ་དཀའ་ངལ་ཞིག་འཕྲད་ཡོད་པ་མཁྱེན་པས། བཅོམ་ལྡན་འདས་ཀྱིས་ཀུན་དགའ་བོར། ངེད་གཉིས་དགེ་སློང་སོ་ནིའི་ཕྱག་ཏུ་འགྲོ་ཞེས་གསུངས། སོ་ནིས་བཅོམ་ལྡན་འདས་མཇལ་མ་ཐག་མྱུར་མོར་ཡར་ལངས་ཏེ་བཅོམ་ལྡན་འདས་ལ་འཚམས་འདྲི་ཞུས་པར། བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་དང་སོ་ན་གཉིས་ཀར་ཁོང་གི་འཁྲིས་སུ་བཞུགས་ཤིག་གསུངས་ཏེ་སྨྲས་པ། སོ་ན། ཁྱེད་ལ་རབ་ཏུ་མ་བྱུང་གོང་སྐུད་པ་16་ཅན་གྱི་རྒྱུད་མང་དཀྲོལ་བ་ལ་བྱང་ཆུབ་པའི་རོལ་མོ་བ་ཞིག་ཡིན་བསམ་བྱུང་། དེ་ལྟར་མ་རེད་དམ། ཞེས་གསུངས་པར་སོ་ན་ཡིས། ལགས་ཡིན། བཅོམ་ལྡན་འདས། དེ་ཀ་རང་ཡིན་ཞེས་ཞུས་པར་བཅོམ་ལྡན་འདས་ཀྱིས། ཁྱེད་ཀྱིས་རྒྱུད་མང་དཀྲོལ་སྐབས་སྐུད་པ་ལྷོད་དྲགས་ན་འབྲས་བུ་ཅི་ཞིག་ཐོན། ཞེས་གསུངས་པར་སོ་ནིས། བཅོམ་ལྡན་འདས། སྐུད་པ་ལྷོད་དྲགས་ན་སྒྲ་ཐོན་མི་ཐུབ། ཅེས་ཞུས་པར་བཅོམ་ལྡན་འདས་ཀྱིས། འོ་ན་སྐུད་པ་དམ་དྲགས་ན་ཅིར་འགྱུར། ཞེས་གསུངས་པར་སོ་ནིས། བཅོམ་ལྡན་འདས། དམ་དྲགས་ན་སྐུད་པ་ཆད་རྒྱུའི་ཉེན་ཁ་ཡོད། ཞེས་ཞུས་པར་བཅོམ་ལྡན་འདས་ཀྱིས། འོ་ན་དམ་ལྷོད་རན་པོ་བྱུང་ན་ཅིར་འགྱུར། ཞེས་གསུངས་པར་སོ་ན་ཡིས། བཅོམ་ལྡན་འདས། སྐུད་པ་དམ་ལྷོད་རན་པོ་བྱུང་ན་སྒྲ་ཡང་སྙན་ཞིང་འཇེབས་པ་ཐོན་ཐུབ། ཞེས་ཞུས་པར་བཅོམ་ལྡན་འདས་ཀྱིས་སྨྲས་པ། དེ་ཀ་རང་རེད། སོ་ན། གལ་ཏེ་མི་ཞིག་གིས་ལེ་ལོ་བྱས་ན། མི་དེའི་ཉམས་ལེན་ཡར་རྒྱས་སུ་འགྲོ་ཐུབ་མེད། འོན་ཀྱང་བརྩོན་པ་བསྟེན་རྒྱུ་ཧ་ཅང་ཐལ་དྲགས་ན་ཡང་། མི་དེར་མནར་གཅོད་དང་ངལ་དུབ་ཀྱིས་མཚོན་སེམས་ཤུགས་ཆག་པ་སོགས་ཡོང་བ་ཡིན། སོ་ན། རང་ཉིད་ལ་ནུས་པ་ཇི་ཙམ་ཡོད་མེད་རང་ཉིད་ཀྱིས་ངེས་པར་ཤེས་དགོས། སོ་སོའི་ལུས་སེམས་ལ་ཚད་ལས་བརྒལ་བའི་གནོན་ཤུགས་མི་སྤྲོད་པར། མཐའ་གཉིས་སུ་མ་ལྷུང་བའི་འབད་པ་གྱིས་ཤིག་དང་། ད་གཟོད་ཉམས་ལེན་ལ་འབྲས་བུ་སྨིན་ཐུབ། ཅེས་གསུངས་པར། སོ་ན་ཡར་བཞེངས་ཏེ་བཅོམ་ལྡན་འདས་ཀྱི་གཟིགས་རྟོག་གི་བཀའ་དྲིན་མཚོན་ཕྱིར་མགོ་བོ་དུད་ནས་གུས་ཕྱག་འཚལ། ཉིན་གུང་ཞིག་ལ། འཚོ་བྱེད་གཞོན་ནུ་སངས་རྒྱས་བཅོམ་ལྡན་འདས་ལ་མཇལ་དུ་བཅར། ཁོང་གིས་བཅོམ་ལྡན་འདས་འོད་མའི་ཚལ་དུ་ཕྱིར་བྱོན་པ་ཤེས་པས། བཅོམ་ལྡན་འདས་ལ་བྱ་རྒོད་ཕུང་པོ་རིའི་ཁོང་གི་སྤྱིལ་བུར་ཕེབས་རོགས་ཞེས་ཞུས་སོ། འཚོ་བྱེད་གཞོན་ནུས་བཅོམ་ལྡན་འདས་རི་ངོགས་ཀྱི་སྐས་འཛེགས་སུ་ཡར་བྱོན་པར་བལྟས་ཏེ་རང་ཡིད་ཞུས། ཡི་རང་ཞུས། ད་ལྟའི་ཆར་བཅོམ་ལྡན་འདས་དགུང་ལོ་72་སུ་བྱོན་ན་ཡང་། ཁོང་གི་དེ་སྔོན་ལྟར་སྐུ་གཟུགས་གསལ་ཐང་དང་ནུས་སྟོབས་ལྡན། ཁོང་གིས་དལ་ཞིང་ལྷོད་པར་ཞབས་གོམ་མཛད་ཅིང་། ཕྱག་གཅིག་ཏུ་ལྷུང་བཟེད་ཐོགས་པ་དང་ཕྱག་གཅིག་གིས་ན་བཟའི་ཟུར་ནས་ཡར་བཀྱགས་ཏེ་བྱོན། ཀུན་དགའ་བོ་ཡང་བཅོམ་ལྡན་འདས་དང་སྤྱོད་ལམ་གཅིག་པའི་ངང་ཕེབས། དེ་ནས་འཚོ་བྱེད་གཞོན་ནུས་བཅོམ་ལྡན་འདས་ཀྱི་ལྷུང་བཟེད་ཚུར་བླངས་པར། ཁོང་གིས་ཀྱང་ཞལ་འཛུམ་པ་དང་བཅས་ལྷུང་བཟེད་འཚོ་བྱེད་གཞོན་ནུར་གཏད་དེ་སྨྲས་པ། དེ་བཞིན་གཤེགས་པས་དཀའ་ཚེགས་མེད་པར་ལག་ཏུ་ལྷུང་བཟེད་བཟུང་སྟེ། རི་བོ་འདིར་ལན་གྲངས་བརྒྱ་ཕྲག་མང་བོར་འཛེགས་ཡོད་པ་ཁྱེད་ཀྱིས་མཁྱེན་གསལ་རེད་ཅེས་གསུངས། རི་ངོགས་སུ་བརྐོས་བརྒྱབ་པའི་རྡོ་བརྐོས་ལེགས་པར་བསྒྲིགས་ཡོད་པ་དེ་ནི། རྒྱལ་པོ་གཟུགས་ཅན་སྙིང་པོས་བཅོམ་ལྡན་འདས་ལ་ལེགས་སྐྱེས་སུ་བསྐྲུན་པ་ཞིག་རེད། ཁོང་རྣམས་སྐས་འཛེགས་ཀྱི་ཆེས་མཐའ་མཇུག་དེར་འབྱོན་སྐབས། བཅོམ་ལྡན་འདས་ཀྱིས་འཚོ་བྱེད་གཞོན་ནུར་བོས་ཏེ། ཁོང་གི་སྤྱིལ་བུའི་མདུན་ངོས་ཀྱི་བྲག་རྡོ་ཆེན་པོའི་སྟེང་དུ་བཞུགས་ཤིག་ཅེས་གསུངས་པར། འཚོ་བྱེད་གཞོན་ནུས་བཅོམ་ལྡན་འདས་ཀྱི་སྐུའི་འཕྲོད་བསྟེན་དང་འགྲུལ་བཞུད་སྐོར་བཀའ་འདྲི་ཞུས་ཤིང་། ཀུན་དགའ་བོ་དང་བཅོམ་ལྡན་འདས་གཉིས་ལ་རིམ་པར་བལྟས་ཏེ། ཤིན་ཏུ་དོ་གལ་ཆེ་བའི་སྐད་གདངས་དང་བཅས་ཞུས་པ། བཅོམ་ལྡན་འདས། ངས་ཡུལ་འདིའི་གནས་སྟངས་སྐོར་ངེས་པར་དུ་ཁྱེད་ལ་བཤད་དགོས་བསམ་བྱུང་། རྒྱལ་ཕྲན་འདིའི་ད་ལྟའི་ཆབ་སྲིད་གནས་སྟངས་དགེ་འདུན་པའི་འཚོ་གནས་དང་ཐད་ཀར་འབྲེལ་བ་ཡོད་པ་དང་། གནས་ཚུལ་ཅི་ཞིག་བྱུང་ཡོད་མེད་དག་ཉིད་ཀྱིས་མཁྱེན་ཡོད་པའི་ཡིད་ཆེས་བྱེད་ཀྱི་ཡོད་ཅེས་ཞུས། འཚོ་བྱེད་གཞོན་ནུས་བཅོམ་ལྡན་འདས་ལ་ཞུས་པ་ལྟར་ན། ལྷས་བྱིན་གྱིས་བཅོམ་ལྡན་འདས་ཀྱི་ཚབ་བྱས་ཏེ་དགེ་འདུན་གྱི་སྡེའི་དབུ་ཁྲིད་བྱེད་འདོད་ཡོད་པ་གསལ་བོར་འགྱུར་ཅིང་། ཁོ་ལ་དགེ་འདུན་པ་མང་བོའི་རྒྱབ་སྐྱོར་ཡོད་པར་མ་ཟད། གནད་ཡོད་དབང་འཛིན་མི་སྣའི་ཁྲོད་ན་ཡང་རྒྱབ་སྐྱོར་བྱེད་མཁན་ཡོད། དགེ་སློང་གོ་ཀ་ལི་ཀ་ནི་ལྷས་བྱིན་གྱི་སློབ་སྟོན་པ་གཙོ་བོ་དེ་རེད། ད་དུང་ཁོང་ལ་རྒྱབ་སྐྱོར་བྱེད་མཁན་དགེ་སློང་གོ་ཏ་མོ་ར་ཀ་ཏི་ས་དང་། ཁན་ད་བེ་ཝིའི་བུ། རྒྱ་མཚོས་བྱིན་བཅས་ཡོད་ཅིང་། ཁོང་ཚོ་ཚང་མ་སློབ་བུ་མང་བོ་ཡོད་པ་རྐྱང་རྐྱང་རེད། ལྷས་བྱིན་ནི་རྣམ་དཔྱོད་ཆེ་ལ་སྨྲ་བརྗོད་ཀྱི་ངག་རྩལ་ལྡན་པ་ཞིག་ཡིན་པས། ཁོང་ལ་སྐྱ་སེར་མང་བོ་ཞིག་གིས་གུས་བཀུར་ཆེན་པོ་བྱེད་ཀྱི་ཡོད། ཁོ་ཡིས་རང་ཉིད་བཅོམ་ལྡན་འདས་དང་དགེ་སློང་བགྲེས་པ་ཚོའི་ ཁ་གཏད་དུ་ལངས་གི་ཡིན་ཞེས་དངོས་སུ་གཏམ་བཤད་མེད་ན་ཡང་། བཅོམ་ལྡན་འདས་དགུང་ལོ་ཡར་ཕེབས་པ་ན། ཁོང་ལ་དགེ་འདུན་གྱི་སྡེ་སྐྱོང་བའི་ནུས་པ་ཡོད་དམ་ཟེར་བ་སོགས་ཚིག་གི་སྒོ་ནས་གོ་རྒྱུ་ལན་གང་མང་གཏོང་གི་ཡོད། ཐ་ན་སངས་རྒྱས་ཀྱི་གདམས་པ་དེ་ཚོ་ནི་ན་གཞོན་ཚོའི་དགོས་མཁོ་དང་མི་འཚམ་པའི་ཐབས་ལམ་རྙིང་བ་ཡིན་སྐོར་ཡང་བཤད་ཀྱིན་ཡོད་ལ། སློབ་བུ་ཕྱུག་བདག་མང་བོའི་རྒྱབ་སྐྱོར་ཡང་ཐོབ་ཡོད། འཚོ་བྱེད་གཞོན་ནུས་རྒྱལ་སྲས་མ་སྐྱེས་དགྲས་ལྷས་བྱིན་ལ་རྒྱབ་སྐྱོར་བྱེད་དགོས་པའི་རྒྱུ་མཚན་ཅི་ཡིན་ཤེས་ཀྱིན་མེད་ན་ཡང་། གང་ལྟར་མ་སྐྱེས་དགྲ་ནི་ལྷས་བྱིན་གྱི་རྒྱབ་སྐྱོར་བ་གཙོ་གྲས་ཤིག་སྟེ། ཇི་ལྟར་རྒྱལ་པོ་གཟུགས་ཅན་སྙིང་པོས་སངས་རྒྱས་བཅོམ་ལྡན་འདས་ལ་གུས་བརྩི་དང་མཐུན་འགྱུར་ཞུ་བ་བཞིན། མ་སྐྱེས་དགྲས་ལྷས་བྱིན་ལ་དེ་ལྟར་བྱེད་ཀྱིན་ཡོད། མ་སྐྱེས་དགྲས་ཀ་ཡ་ཀོ་རའི་རི་ངོས་དེ་སྔོན་ཆད་བཅོམ་ལྡན་འདས་ཀྱིས་འོད་སྲུང་མཆེད་གསུམ་འཁོར་སྟོང་ཕྲག་དང་བཅས་པར་མེ་མདོ་གསུངས་པའི་གནས་དེར་ལྷས་བྱིན་ལ་ཆོས་ཀྱི་སྡེ་ཆེན་པོ་ཞིག་བསྐྲུན་ཡོད། དེ་བཞིན་མ་སྐྱེས་དགྲ་སྐུ་སྒེར་གྱི་ངོས་ནས་ཉིན་ཤས་རེའི་མཚམས་སུ་ཆོས་ཀྱི་བསྟི་གནས་དེར་གུང་ཚིགས་ཕུལ་གྱིན་ཡོད་ལ། ཚོང་བ་ཆེན་པོ་དང་ཆབ་སྲིད་མི་སྣ་ཚོས་ཀྱང་རང་ཉིད་ལ་མ་སྐྱེས་དགྲའི་རྒྱབ་སྐྱོར་དང་ཆེ་བསྟོད་ཐོབ་སླད། ཆོས་སྡེ་དེར་གུང་ཚིགས་འབུལ་བ་དང་ལྷས་བྱིན་གྱི་གསུང་ཆོས་ཞུ་བར་ཡང་བཅར་གྱིན་ཡོད་སྟབས། ལྷས་བྱིན་གྱི་སྟོབས་ཤུགས་ཉིན་རེ་ནས་ཉིན་རེ་ཇེ་ཆེར་འགྲོ་བ་དང་། དགེ་འདུན་པ་300་400་ཞིག་གིས་ཁོ་ལ་རྒྱབ་སྐྱོར་བྱེད་གི་ཡིན་ཞེས་དམ་བཅའ་ཡང་ཕུལ་ཟིན། འཚོ་བྱེད་གཞོན་ནུས་སངས་རྒྱས་བཅོམ་ལྡན་འདས་ལ་གཟིགས་ཏེ་ཞུས་པ། བཅོམ་ལྡན་འདས། གོང་དུ་ངས་ཁྱེད་ལ་སྙན་སེང་ཞུས་པ་དེ་དག་གནས་ཚུལ་དེའི་ངོ་གདོང་ནས་བལྟས་ན་སེམས་ཁྲལ་བྱེད་དགོས་ས་ཞིག་རེད་སྙམ་གྱི་མེད་ན་ཡང་། གནས་ཚུལ་གཅིག་གིས་ང་ལ་སེམས་ཁྲལ་ཚད་མེད་སྟེར་གྱིན་འདུག་ངས་གོ་ཚུལ་ལྟར་ན། མ་སྐྱེས་དགྲས་རྒྱལ་པོའི་གསེར་ཁྲི་རག་ཐབས་ཀྱི་འཆར་གཞི་ལག་ལེན་བསྟར་རྒྱུར་སྒུག་བཟོད་མ་ཐུབ་པར་བསྡད་ཡོད། ཁོའི་བསམ་བློའི་ནང་ངེད་གཉིས་ཀྱིས་ཡབ་ཆེན་གྱི་སྲིད་དབང་བཟུང་སྟེ་དུས་ཡུན་རིང་དྲགས་སོང་ཚོར་གྱིན་ཡོད་པ་ལྟར། ལྷས་བྱིན་གྱིས་ཀྱང་སྐུ་ཉིད་ཀྱི་དགེ་འདུན་པར་སྣེ་ཁྲིད་གནང་བའི་འགན་དབང་དེ་ཁོ་རང་ལ་རྩིས་སྤྲོད་གནང་རྒྱུར་སྒུག་བཟོད་མ་ཐུབ་པར་བསྡད་ཡོད། དེ་འདྲའི་ཉེན་ཚབས་ཅན་གྱི་བསམ་ཚུལ་དེ་དག་ལྷས་བྱིན་གྱིས་རྒྱལ་སྲས་མ་སྐྱེས་དགྲའི་ཀླད་པར་བླུགས་ཟིན། བཅོམ་ལྡན་འདས། ང་ཕོ་བྲང་དུ་ཁོང་ཚོའི་འཕྲོད་བསྟེན་གྱི་སླད་བཅར་ཐེངས་རེ་རེ། དེ་འདྲའི་རྣམ་པ་དག་ངའི་སེམས་ངོས་ནས་འཁོར་ཡོང་གི་འདུག་གལ་ཏེ་རྒྱལ་པོ་གཟུགས་ཅན་སྙིང་པོར་གློ་བུར་དུ་བསམ་ཡུལ་ལས་འདས་པའི་གོད་ཆག་རེ་བྱུང་ཚེ། ཁྱེད་དང་ཁྱེད་ཀྱི་དགེ་འདུན་པར་ཐག་ཤོར་འགྲོ་འདྲེན་ཡོང་གི་རེད་སྙམ། ཐུགས་རྗེས་གཟིགས། སྐུ་ཉིད་ཀྱིས་གཟབ་གཟབ་གནང་བར་ཞུ་ཞེས་ཞུས་པར། བཅོམ་ལྡན་འདས་ཀྱིས་སྨྲས་པ། འཚོ་བྱེད་གཞོན་ནུ། ཁྱེད་ཀྱིས་དེ་བཞིན་གཤེགས་པར་གནས་ཚུལ་དེའི་སྐོར་གསུངས་པར་ཐུགས་རྗེ་ཆེ་ཞུ། གནས་ཚུལ་ཅི་ཞིག་བྱུང་གི་ཡོད་མེད་ཤེས་རྒྱུ་གལ་ཆེན་པོ་ཡིན་ན་ཡང་། ཁྱེད་ཀྱིས་སེམས་ཁྲལ་མ་གནང་དང་། དགེ་འདུན་པ་རྣམས་དེ་འདྲའི་གོད་ཆག་ཞིག་ཏུ་མི་ཚུད་པའི་ཕྱོགས་ལ་ངས་བསམ་བློ་གཏོང་ཆོག་ཅེས་གསུངས། དེ་ནས་འཚོ་བྱེད་གཞོན་ནུས་བཅོམ་ལྡན་འདས་ལ་གྱེས་ཕྱག་བྱས་ཏེ་རི་ངོགས་ནས་མར་བབས་རྗེས། བཅོམ་ལྡན་འདས་ཀྱིས་ཀུན་དགའ་བོར་དེ་རིང་གི་འཚོ་བྱེད་གཞོན་ནུའི་བཀའ་མོལ་དེ་དག་སུ་གཅིག་ལའང་མ་གསུང་ཞེས་གསུངས། ཉིན་བཅུའི་རྗེས་སུ་བཅོམ་ལྡན་འདས་ཀྱིས་འོད་མའི་ཚལ་དུ་སློབ་བུ་3000་ཙམ་ལ་གསུང་ཆོས་གནང་བ་ན། ཆོས་ཞུ་བའི་ཁྲོད་དུ་རྒྱལ་པོ་གཟུགས་ཅན་སྙིང་པོ་ཡང་བཞུགས་ཡོད། དེ་དུས་བཅོམ་ལྡན་འདས་ཀྱིས་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་པ་ལ་ངེས་པར་དུ་སྟོབས་ལྔ་ལ་བརྟེན་དགོས་ཞེས་གསུངས། སྟོབས་ལྔ་ནི་དད་པའི་སྟོབས་དང་བརྩོན་འགྲུས་ཀྱི་སྟོབས་དང་དྲན་པའི་སྟོབས་དང་ཏིང་ངེ་འཛིན་གྱི་སྟོབས་དང་ཤེས་རབ་ཀྱི་སྟོབས་བཅས་སོ། བཅོམ་ལྡན་འདས་ཀྱིས་གསུང་ཆོས་གནང་གྲུབ་རྗེས། ལྷས་བྱིན་གྱིས་དྲི་བ་ཞུ་རྒྱུའི་གོ་སྐབས་ཤིག་བཙལ་ནས། ཡར་བཞེངས་ཤིང་ཕྱག་འཚལ་ཏེ་ཞུས་པ། བཅོམ་ལྡན་འདས། ད་ནི་ཁྱེད་དགུང་ལོ་ཤིན་ཏུ་བགྲེས་པས་སྐུ་གཟུགས་ཀྱང་སྔ་མོ་ལྟར་བདེ་ཐང་མ་རེད། དེར་བརྟེན་ཁྱེད་ཀྱིས་སྐུ་ངལ་གསོས་ཏེ་ཆེས་མཐའ་མཇུག་གི་སྐུ་ཚེའི་ལོ་ཟླའི་ནང་མི་གཞན་གྱིས་སུན་གཙེར་མི་ཡོང་བར་བྱས་ཏེ་རང་དབང་གི་སྒོ་ནས་བཞུགས་ན་ལེགས། ཁྱེད་ལ་མཚོན་ན་དགེ་འདུན་པར་དབུ་ཁྲིད་གནང་རྒྱུར་དཀའ་ལས་ཆེ། དེས་ན་བཅོམ་ལྡན་འདས། ད་བགྲེས་ཡོལ་ལ་ཕེབས་ཤིག་དང་། ང་ལ་དགེ་འདུན་པར་དབུ་ཁྲིད་བྱེད་རྒྱུའི་འདོད་པ་ཡོད་ཅེས་ཞུས་པར། བཅོམ་ལྡན་འདས་ཀྱིས་ལྷས་བྱིན་ལ་གཟིགས་ཏེ་སྨྲས་པ། ལྷས་བྱིན། ཁྱེད་ཀྱིས་ཐུགས་ཁུར་གནང་བར་བཀའ་དྲིན་ཆེ། འོན་ཀྱང་དེ་བཞིན་གཤེགས་པ་ད་དུང་གཟུགས་གཞི་བདེ་ཐང་ཡིན་ལ། དགེ་འདུན་པར་སྣེ་ཁྲིད་བྱེད་རྒྱུའི་འཇོན་ནུས་ཀྱང་འདང་ངེས་ཡོད་ཅེས་གསུངས། དེ་ནས་ལྷས་བྱིན་དགེ་འདུན་པའི་ཕྱོགས་སུ་ཞལ་མར་ལོག་པ་ན། དགེ་འདུན་པ་300་ཙམ་ཡར་བཞེངས་ཏེ། ལག་ཟུང་ཐལ་མོ་སྦྱར་ནས་བཞུགས་པར། ལྷས་བྱིན་གྱིས་བཅོམ་ལྡན་འདས་ལ་ཞུས་པ། དགེ་འདུན་པ་མང་བོ་ཞིག་གིས་ང་ལ་མོས་མཐུན་གནང་གི་འདུག་བཅོམ་ལྡན་འདས། ཁྱེད་ཀྱིས་ཐུགས་ཁྲལ་མ་གནང་དང་། ང་ལ་དགེ་འདུན་པར་སྣེ་ཁྲིད་བྱེད་རྒྱུའི་ནུས་པ་ཡོད་པས། ཉིད་ཀྱི་འགན་འཁྲི་ལྗིད་མོ་དེ་ཁོ་བོར་ཕབ་འཇུག་རོགས་གནང་། ཞེས་ཞུས་པར་བཅོམ་ལྡན་འདས་ཀྱིས། ད་འགྲིག་སོང་། ལྷས་བྱིན། མང་བོ་མ་གསུང་། འདིར་ཁྱེད་ལ་བརྟེན་ནས་ཀྱང་ཤེས་འཇོན་ཕུན་སུམ་ཚོགས་པའི་སློབ་བུ་རྒན་གྲས་མང་དག་ཅིག་ཡོད་ན་ཡང་། ངས་ཁོང་ཚོའི་ཁྲོད་ཀྱི་སུ་ལ་ཡང་ དགེ་འདུན་པའི་སྣེ་ཁྲིད་གནང་རོགས་ཞེས་ཞུ་མ་མྱོང་། མདོར་ན་ངས་ཁྱེད་ལ་དགེ་འདུན་པའི་སྣེ་ཁྲིད་བྱེད་འཇུག་འདོད་མེད་པ་ཁྱེད་ཀྱིས་ཤེས་པར་གྱིས། ཁྱེད་ལ་ད་དུང་དགེ་འདུན་པར་དབུ་ཁྲིད་བྱེད་པའི་འཇོན་ནུས་མི་འདུག་ཅེས་གསུངས་པར། ལེ་ཤན་གྱིས་ཚོགས་པ་ཆེན་པོ་དེའི་མདུན་ནས་ཁོ་ལ་དམའ་འབེབས་བྱས་སོང་སྙམ་སྟེ། ཁོང་ཁྲོས་གདོང་ཡང་དམར་བོ་འགྱུར་བཞིན་སར་བཞུགས། དེའི་ཕྱི་ཉིན་བྱ་རྒོད་ཕུང་བོ་རི་ནས་ཀུན་དགའ་བོས་བཅོམ་ལྡན་འདས་ལ་ཞུས་པ། བཅོམ་ལྡན་འདས། ངའི་སྤུན་མཆེད་ལེ་ཤན་གྱི་བྱེད་སྟངས་དེས་ངའི་སྙིང་ལ་ན་ཟུག་ཆེན་པོ་བཏབ་བྱུང་། ཉིད་ཀྱིས་ཁོང་ལ་དགེ་འདུན་པའི་མདུན་ནས་བཀའ་བཀྱོན་གནང་བ་དེས་ཁོས་སྐུ་ཉིད་ལ་དགྲ་ཤ་ལེན་མི་འོང་སྙམ་ན། ང་ལ་ཞེད་སྣང་འདུག་མ་ཟད་དགེ་འདུན་པའི་ཚོགས་སུ་དབྱེན་དཀྲུག་གི་རྐྱེན་ངན་ཡང་ཡང་འཕྲད་སྲིད་པས་ན། ཉིད་ཀྱིས་ང་ལ་བཀའ་འཁྲོལ་གནང་ཚེ། ང་རང་སྒེར་ངོས་ནས་ལེ་ཤན་ལ་ཁ་བརྡ་ཞིག་བྱེད་ན་འདོད། ཞེས་ཞུས་པར་བཅོམ་ལྡན་འདས་ཀྱིས་སྨྲས་པ། ཀུན་དགའ་བོ། ངས་ད་རེས་རྒྱལ་པོ་ཆེན་པོས་གཙོས་དགེ་འདུན་པའི་མདུན་ནས། ངའི་རྗེས་སུ་དགེ་འདུན་པའི་དབུ་ཁྲིད་ལེ་ཤན་གྱིས་བྱས་ན་མི་འོས་པའི་རྒྱུ་མཚན་ནན་པོ་དང་གསལ་བོ་བྱས་ནས་ཁོ་རང་ལ་བཤད་ཡོད། ད་ནི་གནས་སྟངས་ཅི་ཞིག་བྱུང་ཡང་འགན་ཆ་ཚང་ཁོ་རང་ལ་ཡོད། ཀུན་དགའ་བོ། ཁྱེད་ཀྱིས་ཁོང་ལ་ནང་མོལ་བྱས་ན། ཞི་འཇམ་ཡོང་ཐབས་ལ་ཕན་གྱི་རེད་དགོངས་ན་ནི། དེ་ལྟར་གནང་རོགས་གྱིས་ཞེས་ཞུས། ཉིན་ཤས་རྗེས་འཚོ་བྱེད་གཞོན་ནུ་བཅོམ་ལྡན་འདས་ཀྱི་དྲུང་དུ་བཅར་ཏེ། ཁོ་རང་གིས་གོ་བ་ལྟར། ལེ་ཤན་གྱིས་དགེ་འདུན་པ་དུམ་བུར་གཏོང་འདོད་ཀྱི་ཇུས་ངན་བཤམས་ཀྱིན་ཡོད་སྐོར་སྙན་གསན་ཞུས་ན་ཡང་། ཇི་ལྟར་བྱེད་ཀྱིན་ཡོད་མེད་སྐོར་ཁོང་གིས་ཀྱང་ད་དུང་ཤེས་མེད།